ནམ་མཁའ་ནང་ནས་མར་ལྟ་བ་ནང་བཞིན་འདི་ལྟ་མི་ཐུབ་དུས། དེ་ནི་ང་ཚོ་ལ་སྐྱོན་ག་རེ་ཡོད་རེད་ཟེར་ན། སེམས་པ་གུ་ཡངས་པོ་མེད་པ་ཆགས་ནས། ད་ཨིན་ཇི་སྐད་ལ་open minded ཟེར་གི་རེད། སེམས་པ་གུ་ཡངས་པོ། ད་དེ་མེད་པ་ཆགས་འགྲོ་གི་འདུག་གཅིག་བྱས། དེ་ནས་ཕྱོགས་གཅིག་ནས་ག་དུས་ཡིན་ན་ཡང་ང་རང་ཚོ་གི་ད་ལྟ་ཡུལ་ལ་འཇུག་ཡུལ་དང་ཡུལ་ག་རེ་ཟེར། ཡུལ་ལ་འཇུག་ལྡོག་བྱས། ང་རང་ཚོའི་མི་ཚེ་ལ་ཕར་ལྟ་དུས། མི་ཚེ་ལ་ཡང་ང་ཚོས་དེ་ནས་དམིགས་སུ་བཀར་ནས་ལྟ་དུས། ག་དུས་ཡིན་ན་ཡང་དེ་ནས་གང་ཟག་ཡུལ་དང་ཡུལ་ཅན་གཉིས་ཀྱི་བར་རུ་ལ་འགྱུར་བ་བཏང་མཁན་ཟེར་བ་རེད་ད། འགྱུར་བ་བཏང་མཁན་ཅིག་ག་དུས་ཡིན་ན་སླེབས་ནས། དཔེར་ན་ངས་ཕ་གི་ཁང་པ་དཀར་པོ་ལ་འདི་འདྲའི་སོང་ན་ད་ལྟ་ལྟ་བ་དང་། དེ་ནས་མིག་ཤེལ་ཅིག་འདི་འདྲའི་ཅིག་གོན་ལྟ་ན་མིག་ཤེལ་ཚོན་མདོག་ཡོད་པ་ཅིག་འདི་འདྲའི་ལྟ་བ་ཡིན་ན་འགྱུར་བ་སླེབས་ཚར། དེ་ནང་བཞིན་ང་རང་ཚོའི་མི་ཚེ་ལ་ལྟ་དུས་གང་ལ་ག་དུས་ཡིན་ན་ཚོན་མདོག་འདྲ་མི་འདྲ། དེ་ནས་འདོད་ཆགས་ཀྱི་ཚོན། ཞེ་སྡང་གི་ཚོན། གཏི་མུག་གི་ཚོན། ད་ཉོན་མོངས་པ་འདྲ་མི་འདྲ་གི་ཚོན་མདོག་འདྲ་མི་འདྲ་ནང་ལྟ་ཤོར་ནས། དངོས་གནས་ད་ཚོན་མདོག་ག་རེ་ཡིན་པ་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་ནས་དེའི་རྐྱེན་གྱིས་དེ་ནི་ང་ཚོར་ག་རེ་ཆགས་ཀྱི་རེད་ཟེར་ན། ཕྱོགས་རིས་ཅན་ཆགས་འགྲོ། བསམ་བློ་བཏང་སྟངས་ཕྱོགས་རིས་ཅན་ཅིག་ལུགས་ཀྱི་ཕྱོགས་རིས། མི་རིགས་ཀྱི་ཕྱོགས་རིས། དེ་ཚོ་ད་སྐད་ཆ་ཆེན་པོ་རེད། ག་རེ་ཡོངས་རྫོགས་ང་ཚོས་ད་ལྟ་བསམ་བློ་བཏང་ཚད་ཐམས་ཅད་ཕྱོགས་དང་རིས་སུ་ཆད། ཕྱོགས་སུ་ལྷུང་འགྲོ་གི་ཡོད་རེད། འོ་ད་དེ་ནི་ང་ཚོས་ད་ག་རེ་ཟེར་བ་རེད། སྒོམ་དང་ཉམས་ལེན། སྒོམ་ཉམས་ལེན་གྱིས་དེ་ནི་ག་ཚད་ཡིན་ན་ཡང་འགྱུར་བ་བཏང་ནས། དེ་ནས་ག་ཚད་ཡིན་ན་དཔེར་ན་མི་ཚེ་འདི་ལ་ནམ་མཁའི་དཀྱིལ་ནས་མར་ལྟ་བསྡད་པ་ནང་བཞིན་ལྟ་ཐུབ་པ། ད་དེ་འདྲའི་བཟོ་ཡ་ལ་དེ་ནི་སྒོམ་ཉམས་ལེན་ཟེར་ནས་འགྲིག་གི་འདུག་བི་པ་ས་ན་ཟེར་ནས་འགྲིག་གི་འདུག་ད་ལྟ་གནས་སྐབས་ཅིག་ད་འདི་དེ་ངའི་ངོ་སྤྲོད་ཙམ་ཅིག་ཡིན།